ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་རེད། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་ཞུ་མཁན་ཚེ་རིང་དབང་མོ་ཡིན། དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་ནང་དུ་བོད་ཀྱི་ཆབ་སྲིད་བཙོན་ཟུར་དང་བོད་རང་བཙན་འཐབ་རྩོད་པ་བསྟན་པ་དར་རྒྱས་ལགས་ཀྱིས་བོད་རང་བཙན་འཐབ་རྩོད་ཆེད་དུ་ལས་འགུལ་སྤེལ་ནས་མི་ལོ་10་འཁོར་ཡོད་པ་དང་བསྟུན། ཁོང་རང་ཉིད་ཀྱི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་དང་མི་ཚེའི་མྱོང་ཚོར་དང་བཅས་བརྗོད་གཞི་གཉིས་གོ་སྒྲིག་ཞུས་ཡོད། དེ་རིང་གི་བརྗོད་གཞི་ཐོག་མ་དེ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་ཞབས་ཞུ་ལྷན་ཁང་བཞི་ཡིས་རྒྱ་གར་དང་བལ་ཡུལ་ནང་དུ་གནས་སྡོད་བོད་མི་རྣམས་ལ་མཐུན་འགྱུར་རོགས་རམ་གནང་བཞིན་པ་དེ་སྔར་ལས་ཚགས་ཚུད་པོ་དང་ཚད་ལྡན་ཡོང་ཐབས་ཆེད་དུ། འདས་པའི་ལོ་60་རིང་གི་ཁྱིམ་ཐོ་ཞིབ་བཤེར་ཐེངས་དང་པོ་དེ་དབུ་འཛུགས་གནང་བྱས་པ་དང་འབྲེལ་ནས། དེ་རིང་གི་ཀུན་གླེང་ལས་རིམ་ནང་དུ་ཁྱིམ་ཐོ་ཞིབ་བཤེར་དེ་དབུ་འཛུགས་གནང་དགོས་པའི་རྒྱབ་ལྗོངས་དང་། དེའི་དམིགས་ཡུལ། འབྱུང་འགྱུར་ཕན་ནུས་ག་རེ་ཡོད་མེད་སོགས་ཀྱི་སྐོར་ནས་བགྲོ་གླེང་ཁག་ཅིག་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་ནང་སྲིད་དྲུང་འཕར་བྱམས་པ་ཕུན་ཚོགས་ལགས་ད་ལྟ་ང་ཚོའི་བཞུགས་སྒར་རྡ་རམ་ས་ལ་དུ་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་ནང་དུ་གདན་འདྲེན་ཞུས་ཡོད། ཐོག་མར་བྱམས་པ་ཕུན་ཚོགས་ལགས་དེ་རིང་ང་ཚོའི་བཅར་འདྲི་དང་ལེན་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་ཆབས་ཅིག་ད་ཉེ་ལམ་བོད་མིའི་སྒྲིག་འཛུགས་ཀྱི་ད་སྤྱི་ཚོགས་ཞབས་ཞུ་ལྷན་ཁང་བཞི་གི་ངོས་ནས་ད་རྒྱ་གར་དང་ད་བལ་ཡུལ་ནང་ལ་ཡོད་མཁན་གྱི་བོད་མི་ཚོ་ལ་ད་མཐུན་འགྱུར་རོགས་རམ་དེ་ཚགས་ཚུད་པོ་ཡོང་ཐབས་ཆེད་དུ། ད་ཁྱིམ་ཐོ་ཞིབ་བཤེར་གྱི་ལས་གཞི་ཞིག་དང་འབྲེལ་ནས་ད་གསར་འགོད་གསལ་བསྒྲགས་གསར་འགོད་ཀྱི་ལྷན་ཚོགས་ཤིག་ཚོགས་གནང་སོང་། ཐོག་མ་དེ་ལ་ད་བྱམས་པ་ཕུན་ཚོགས་ལགས་ནས་ད་ད་ལན་གྱི་ཁྱིམ་གཞིས་གྲངས་ཐོ་གྲངས་བཤེར་གྱི་ད་ལས་གཞི་དེ་སྤེལ་གནང་དགོས་ཡ་གི་རྒྱབ་ལྗོངས་དང་ཅིག་དེ་གི་དགོས་པ་རྒྱུ་མཚན་དེ་ག་རེ་ཡིན་ན། བོད་མིའི་སྒྲིག་འཛུགས་ངོས་ནས་ལྷན་ཁང་བཞི་གི་འགན་གཙོ་བོ་བཞེས་པའི་ཐོག་ནས་ཁྱིམ་ཐོ་གྲངས་བཤེར་ཁྱིམ་ཐོ་ཞིབ་བཤེར་གྱི་ལས་དོན་འདི་རྩ་བའི་གི་སྤྱིར་བཏང་ད་སྔོན་མ་ནས་ཡང་ད་ཅིག་ང་ཚོའི་གི་བོད་མི་གི་ཨ་ནི་ཅིག་ལྷག་པར་དུ་ཨ་ནི་ཅིག་རྒྱ་གར་དང་བལ་ཡུལ་ནང་བཞུགས་པའི་གི་ཨ་ནི་བཙན་བྱོལ་བོད་མི་རྣམས་ཀྱི་ཆེད་དུ་ལ་ཡ་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། བདེ་དོན་དང་འབྲེལ་བའི་ཐོག་ནས་ལས་རིམ་སྣ་ཚོགས་ཅིག་ལས་འཆར་སྣ་ཚོགས་ཅིག་ད་ལོ་མང་པོ་ནས་ད་ཁྱོན་ནས་བསྒྲིགས་དང་སྒྲིག་བཞིན་པ་བྱས་བྱས་ནས་དེའི་ཐོག་ནས་ཨ་ནི་ཕན་ག་ལ་གང་འཚམ་ཅིག་ང་ཚོ་ཐོགས་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། ཅིག་ད་ང་ཚོའི་གི་ཉམས་མྱོང་དང་དེ་འདྲའི་མང་པོ་ཅིག་ལ་དེ་དུས་ཨ་ནི་ཅིག་ད་ལྟའི་གི་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། སྤྱི་ཚོགས་ཀྱི་འགྱུར་འགྲོས་དང་ཨ་ནི་ཅིག་འཛམ་གླིང་གི་འགྱུར་འགྲོས་དེ་འདྲའི་གི་དབང་གིས་ཨ་ནི་ཅིག་ང་ཚོའི་གི་མཐུན་འགྱུར་བྱ་ཡ་འདི་ཨ་ནི་དུས་ཚོད་ལ་དཔག་པའི་གི་ཨ་ནི་གནས་ཚུལ་མཁོ་སྒྲུབ་ཞུ་ཡ་དེ་ལ་རན་པའི་གི་ཨ་ནི་མཐུན་འགྱུར་བྱ་ཡ་དང་ལས་འཆར་སྒྲིག་ཡ་དེ་འདྲ་ལ་སོགས་པའི་གི་གནས་ཚུལ་མང་པོ་ཅིག་གི་བརྒྱུད་རིམ་ནས་ང་ཚོ་གི་ད་ཉམས་མྱོང་དང་དོ་སྣང་བྱེད་ཡོང་དུས་ཙམ་པ་ལ་ཅིག་ག་རེ་ཟེར་དགོས་རེད། ཅིག་ང་ཚོའི་གི་སྤྱི་ཚོགས་ནང་གི་བོད་མི་ཚོ་གི་ཨ་ནི་མི་རེ་ངོ་རེ་གི་གནས་སྟངས། ཁྱིམ་ཚང་སོ་སོ་གི་གནས་སྟངས། ཨ་ནི་འདི་འདྲ་ཅིག་ང་ཚོ་གི་རྒྱུས་ལོན་ཡག་པོ་ཅིག་ཚད་དང་ལྡན་པ་ཅིག་གྲངས་ཐོའི་གི་ལམ་ནས་ང་ཚོ་ཡག་པོ་ཅིག་ཡོད་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ཅིག་ང་ཚོ་གི་ངོས་ནས་ཡ་ད་རེས་འདི་ཁྱིམ་ཐོ་ཞིབ་བཤེར་གྱི་ཨ་ནི་ལས་རིམ་འདི་ཨ་ནི་ཅིག་ད་འདི་འདྲ་ཅིག་ང་ཚོ་ཡག་པོ་ཅིག་འདི་ལྟ་བུའི་གྲངས་ཐོ་ཅིག་ང་ཚོ་ཅིག་ཡོད་པ་ཡིན་ན། ཨ་ནི་ཅིག་ང་ཚོའི་གི་ད་ལྟ་བར་དུ་གི་ལས་རིམ་དང་ལས་འགུལ་སྣ་ཚོགས་ཅིག་ད་ས་གནས་ལ་ཡ་ཨ་ནི་ཅིག་གི་དབུས་དང་ས་གནས་ཚང་མས་མཉམ་རུབ་ཐོག་ནས་མཐུན་འགྱུར་ཅིག་ཞུས་དང་ཞུ་མུས་རེད་དེ་ཡ། ཨ་ནི་ད་དུང་འདི་ལ་ཡ་ཚགས་ཚུད་པོ་ཅིག་དང་ཅིག་ག་རེ་ཟེར་དགོས་རེད། མིང་མེད་མིག་ཐོག་ཅིག་ང་རང་ཚོ་གི་གང་ལྟར་ཡིན་བོད་མི་དེ་གི་འདི་ཨ་ནི་དུས་ཚོད་དང་ཨ་ནི་ཅིག་གི་འཛམ་གླིང་གི་འགྱུར་འགྲོས་ནང་བཞིན་བྱས་ནས་ཨ་ནི་ཅིག་ག་རེ་ཡིན་ནའི་ཁོ་བདེ་དོན་གྱི་གནས་སྟངས་འདི་ཡར་རྒྱས་འགྲོ་ཐུབ་ཡས་ཀྱི་རེ་བ་བཅངས་པའི་ཐོག་ནས་ཨ་ནི་གྲངས་ཐོ་གི་གནད་དོན་འདི་བསྡུ་རུབ་བྱས་ཏེ་ཨ་ནི་དམིགས་བསལ་གྱི་ད་དགོས་མཁོ་ཅིག་དང་ཨ་ནི་རེ་བ་ཅིག་བཅངས་བྱས་ནས་ལས་འཆར་བང་བསྒྲིགས་པ་དེ་འདྲ་ཅིག་རེད་ཞུ་ཡ་ཡིན། ལགས་སེ། ད་གོ་ཐོས་བྱུང་བ་ལྟར་ན་ད་ད་ལན་གྱི་ཁྱིམ་ཐོ་ཞིབ་བཤེར་གྱི་ལས་གཞི་དེ་ད་འདས་པའི་ལོ་60་ལྷག་གི་རིང་ལ་ད་ཐེངས་དང་པོ་དེ་ཡིན་ས་རེད། ཡིན་ནའི་ད་སྔ་མ་ལོ་ཁ་ཤས་ཀྱི་གོང་ལ་ད་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ད་ཡང་ཁྱིམ་ཐོ་ཞིབ་བཤེར་ཐེངས་མ་གཅིག་གཉིས་ཤིག་བྱས་མྱོང་ཡོད་ས་རེད། ཁོ་རང་ཚོ་གིས་ཅིག་ད་ཁྱིམ་ཐོ་ཞིབ་བཤེར་དེ་ལ་ད་ལྟ་བར་དུ་གྲུབ་འབྲས་ག་རེ་ག་རེ་ཐོན་སོང་དེ་ཅིག་དཔེ་མཚོན་དང་འགའ་ཤས་ཅིག་དང་སྦྲགས་ནས་དེའི་སྐོར་ལ་ངོ་སྤྲོད་ཅིག་གནང་དང་། ལགས་སོ། ད་ད་ལྟ་ང་ཚོའི་གི་ད་ཅི་ཁྱེད་རང་གིས་གསུངས་པ་ནང་བཞིན་བདེན་པ་རེད། སྔོན་མ་2017་ཙམ་ནས་བྱས་བྱས་ནས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཁྱིམ་ཐོ་ཞིབ་བཤེར་གྱི་ལས་རིམ་ཅིག་སྤེལ་བྱས་བྱས་ནས་དེའི་ཨ་ནི་སྤེལ་བའི་ཐོག་ནས་ཨ་ནི་གང་ལྟར་ཡིན་ང་ཚོའི་གི་ད་ལྟ་ག་རེ་ཟེར་དགོས་རེད། གཞིས་ཆགས་ཁག་ནང་ལོགས་དང་ཨ་ནི་བོད་མི་གནས་སྡོད་ཀྱི་ས་ཁུལ་ཁག་ནང་ལོགས་ལ་ཡ་ཨ་ནི་ཅིག་གི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་རྒན་འཁོགས་ལ་སོགས་པ་དང་ཨ་ནི་ཅིག་གི་ནད་མནར་ཡོད་པའི་གི་ཨ་ནི་བོད་མི་འདི་གའི་དེ་ཐོག་ལ་ཡ་ཨ་ནི་ཅིག་དུས་ཐོག་ལ་ཡ་ཞིབ་འཇུག་གནང་ཐུབ་ཡ་ཅིག་དང་ཨ་ནི་ཅིག་འདི་གའི་ལས་རིམ་བང་བསྒྲིགས་པའི་ཐོག་ནས་ཨ་ནི་སྐོར་སྐྱོད་ཏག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 ་ཞུ་ཐུབ་ཡ་ཅིག་དང་དེ་འདྲའི་ཐོག་ནས་ལས་དོན་མང་པོ་ཅིག་སྟབས་བདེ་པོ་ཡོང་བ་ཅིག་དང་ཨ་ནི་ཅིག་མཐུན་རྐྱེན་སྦྱར་ས་གི་ཨ་ནི་ཅིག་ནད་པ་དོ་བདག་དང་རྒན་འཁོགས་དོ་བདག་ལ་ཡ་ལམ་སང་ཁོ་རང་ཅིག་ལས་བྱེད་དང་ཨ་ནི་ལས་རིམ་བང་ག་རེ་འགྱུར་བ་ག་རེ་འགྲོ་གི་ཡོད་མེད་ལ་མ་ལྟོས་པའི་ཨ་ནི་ཅིག་གི་ད་ཁྱིམ་ཚང་སོ་སོ་ནང་ལོགས་ལ་ཡ་ཨ་ནི་འབྲེལ་ཡོད་ཀྱི་ནད་པའམ་རྒན་འཁོགས་ཨ་ནི་མཐུན་འགྱུར་དགོས་ངེས་དེ་གི་དེ་ལ་ཨ་ནི་ཏག་ཏག་གི་མཐུན་འགྱུར་ ཨ་ནི་སྦྱར་ཆོག་ཡ་ཅིག་དང་འདི་གི་ཨ་ནི་དཔེ་ལས་རིམ་གཞིར་བཟུང་བང་བསྒྲིགས་ནས་བསྟུད་མར་བྱས་ནས་ད་གང་ལྟར་ཡིན་ནད་འདི་སངས་དྲག་མ་ཡོང་བར་དུ་དང་ཨ་ནི་གང་ལྟར་ཡིན་ག་ཚོད་ཀྱི་ཨ་ནི་མཐུན་འགྱུར་ག་སོགས་རེད་དགོས་པ་ནང་བཞིན་གྱི་དུས་ཐོག་ལ་ཕུལ་ཐུབ་ཡ་གི་ཨ་ནི་གང་ལྟར་ཡིན་ཁྱིམ་ཐོ་ཞིབ་བཤེར་འཕྲོད་བསྟེན་ལས་ཁུངས་གནང་བའི་ཐོག་ནས་དེ་འདྲས་ཀྱི་ཨ་ནི་ཁེ་ཕན་མང་པོ་ཅིག་ང་ཚོ་བཟོས་ཐུབ་པ་འདི་ང་ཚོའི་མྱོང་ཚོར་ཡོད་པའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ཡ་དེ་ཙམ་ཅིག་མ་རེད། དེའི་ཐོག་ནས་ཡ་ཨ་ནི་ཅིག་གི་ལས་རིམ་འགོ་བཙུགས་ནས་བཟུང་སྟེ་ད་གང་ལྟར་ཡིན་ངེད་ཀྱི་གཞིས་ཆགས་དང་ཨ་ནི་ཁྱིམ་ཚང་སོ་སོ་ནང་ལོགས་ལ་ཡ་ཨ་ནི་ཅིག་མཐུན་འགྱུར་ག་རེ་སྦྱར་གྱི་ཡོད་པ་འདི་ཨ་ནི་ཅིག་གི་འདི་ནས་ལས་རིམ་བང་བསྒྲིགས་པ་འདི་ཨ་ནི་ས་གནས་ལ་ཡ་མཁྱེན་རྟོགས་ཆེད་དུ་ལ་ལས་རིམ་སྤེལ་དུས་ག་ལ་ཚགས་ཚུད་པོ་ཡོང་ཡ་ཅིག་དང་ས་གནས་ག་བ་དང་ཁྱིམ་ཚང་ག་བ་ལ་ཨ་ནི་ཅིག་ག་ཟེར་དགོས་རེད། ཕྱོགས་ག་བ་ལ་ཡ་ཨ་ནི་ས་ཁུལ་ག་བ་ལ་ཡ་ཨ་ནི་ཅིག་གི་ནད་ཀྱི་ཨ་ནི་དཀའ་ངལ་ག་བ་ལ་ཆེ་ཡོང་གི་འདུག་པས། ན་ཚ་ག་རེ་ས་ཆ་ག་བ་ཅིག་ལ་དཀའ་ངལ་ཆེ་ཡོང་གི་འདུག་པས། དེ་འདྲའི་གི་ཐོག་ནས་མཁྱེན་རྟོགས་ཡག་པོ་ཡོང་ཐུབ་ཡ་ཅིག་དང་དེ་ལ་དཔག་པའི་ལས་རིམ་བང་བསྒྲིགས་བྱས་ནས་མིག་མེད་མིག་ཐོག་ལ་ཡོང་ཐུབ་པའི་གི་ཉམས་མྱོང་མང་པོ་ཅིག་ད་འདུག་འཕྲོད་བསྟེན་ལས་ཁུངས་ལ་བྱུང་ཡོད་རེད། ཨ་ནི་དེ་སོང་ཙང་འདིའི་དབང་གིས་གྲངས་ཐོ་དེ་ཡིན་ན་ཡང་ད་འདིའི་སྔོན་གྱི་ལས་རིམ་ནས་བྱས་ནས་ད་འདི་ནས་ཁྱིམ་ཐོ་ལས་གཞི་འགོ་བཙུགས་ནས་བཟུང་སྟེ་ཨ་ནི་གང་ལྟར་ཡིན་གྲངས་ཐོའི་གནས་སྟངས་དེ་ཞེ་དྲག་གི་ཚགས་ཚུད་འགྲོ་བའི་ཐོག་ནས་འདི་ང་ཚོའི་གི་ཉམས་མྱོང་ཡོད་པ་ཆགས་ནས་ཨ་ནི་ད་རིང་ད་ང་ཚོ་འདི་ཨ་ནི་ཅིག་ད་ལས་ཁུངས་ཤིག་གི་མཉམ་རུབ་ཐོག་ནས་ཨ་ནི་ཅིག་ད་ད་ལྟའི་ཁྱིམ་ཐོ་ཞིབ་བཤེར་དེ་ད་ཅིག་བོད་མི་སྤྱི་ཡོངས་ལ་ད་འཕྲོད་བསྟེན་ཙམ་མ་ཡིན་པ་ལ་ཨ་ནི་ཅིག་ད་ད་ཅི་གོང་དུ་བཀའ་མོལ་ཞུ་བ་ནང་བཞིན་རེད། ཆོས་རིག་ལས་ཁུངས་ནང་སྲིད་ལས་ཁུངས་ཤེས་རིག་འཕྲོད་བསྟེན་ཚང་མ་མཉམ་རུབ་ཀྱི་གནད་དོན་ཨ་ནི་ཅིག་མཁོ་སྒྲུབ་ཡོད་པའི་ཐོག་ནས་འདི་འདྲའི་ཁྱིམ་ཐོ་ཞིབ་བཤེར་གནང་པ་ཡིན་ན་ཡང་ཨ་ནི་འདིའི་ད་ཅིག་འཕྲོད་བསྟེན་ལས་ཁུངས་ཀྱི་ཉམས་མྱོང་འདི་ལ་གཞི་བཞག་པའི་ཐོག་ནས་ང་ཚོ་ཚང་མས་ཀྱི་གང་ལྟར་ཡིན་བདེ་དོན་གྱི་ལས་ཁུངས་ཐད་ཀར་འབྲེལ་བ་ཡོད་པ་ཚང་མས་ཀྱི་མཉམ་རུབ་ཐོག་ནས་བྱས་པ་ཡིན་ན། ང་ཚོ་སྤྱི་ཚོགས་ཁོ་རང་ད་གང་ལྟར་ཡིན་གོམ་པ་དེ་མྱུར་སྐྱོད་ཐོག་ནས་ཨ་ནི་མ་འོངས་པར་མདུན་སྐྱོད་ཐོག་ནས་ཨ་ནི་ཅིག་བདེ་དོན་གྱི་གནས་སྟངས་དེ་བཟང་དུ་བཏང་ཐུབ་ཡ་གི་རེ་བ་ཆེན་པོ་ཞིག་བཅངས་ཡོད་འདུག་སེ་རེད་ཞུ་ཡ་ཡིན། ལགས་སེ། ད་ཁྱིམ་ཐོ་ཞིབ་བཤེར་གྱི་ལས་གཞི་དེ་ཡིན་ན་ཧ་ལས་པ་རྒྱ་ཆེ་པོ་རེད། ད་དེ་ཀྱི་ལས་གཞི་དེ་མ་སྤེལ་སྔོན་ལ་ད་ཁྱེད་རང་རྣམ་པ་ཚོ་གི་ད་རྒྱ་གར་དང་བལ་ཡུལ་ནང་གི་ད་ཀྱི་ས་གནས་ཀྱི་འགོ་འཛིན་དེ་ཚོ་དང་གོ་བསྡུར་གནང་ཡ་རེད། དེ་ག་ནང་བཞིན་ད་ཡང་ལས་གཞི་དེ་དང་འབྲེལ་ནས་ཀྱི་ལས་མི་ཆེད་དུ་ཟབ་སྦྱོང་བྱེད་ཡ་གི་དེ་འདྲ་སྔོན་འགྲོ་གི་གྲ་སྒྲིག་མང་པོ་ཅིག་གནང་ཡོད་ས་རེད། སྔོན་འགྲོ་གི་གྲ་སྒྲིག་དེ་ཚོ་ད་ལྟ་བར་དུ་ག་འདྲ་ནས་བྱུང་སོང་། ལགས་སོ། རེད་རེད། ད་ང་ཚོའི་གི་ཨ་ནི་སྤྱི་བཏང་གི་དང་པོ་ད་ཅིག་ལས་རིམ་བང་འགྲོའི་སྐབས་ལ་ཡ་ཨ་ནི་ཅིག་ཨ་རིའི་གཞུང་དང་མི་མང་ངོས་ནས་USAID་གི་བརྒྱུད་ནས་ཨ་ནི་ཅིག་དེ་བོད་ཀྱི་ཐེབས་རྩ་ཡོད་རེད། ཨ་ནི་ཁོང་ཚོ་གི་ངོས་ནས་ཡ་ཨ་ནི་ཅིག་དེ་ལ་ཅིག་ད་ལྟ་དེ་ཁྱིམ་ཐོ་ཞིབ་བཤེར་འདི་ཨ་ནི་ཅིག་ཁེ་ལས་པ་གི་ལས་དོན་དང་དེ་འདྲའི་གི་མཉམ་རུབ་མང་པོ་ཅིག་དངུལ་གྲོན་དང་དེ་འདྲ་མང་པོ་ཅིག་ལ་དགོས་ཡོད་དུས་སྐབས་ལ་ཨ་ནི་ཅིག་ད་ང་ཚོ་གི་ཨ་ནི་ཅིག་ལས་རིམ་འདི་བང་སྒྲིག་དུས་སྐབས་ལ་ཐོག་མར་ད་ད་ལྟ་ཁེ་ལས་པ་གི་ཨ་ནི་ཁེ་ལས་པ་མི་སྒེར་ཡིན་ནའི་རེད། ཨ་ནི་ཡང་ཅིག་ཁེ་ལས་པ་ཚོགས་སྡེ་དེ་འདྲས་ལ་འབྲེལ་བ་ཞུས་པའི་ཐོག་ནས་ཐེངས་མ་གཉིས་གསུམ་འབྲེལ་བ་ཞུས་མཐའ་མ་དེ་ལ་ད་གཏན་འཁེལ་བྱས་ནས་ད་ང་ཚོ་མཉམ་དུ་ལ་ད་ལྟ་ཁྱིམ་ཐོ་ཞིབ་བཤེར་འདི་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤེལ་ཡ་གི་ཐོག་ནས་ཨ་ནི་ཁེ་ལས་པ་གི་མཐུན་འགྱུར་ཞུ་ཡ་དང་དེ་འདྲས་བྱས། དེ་ནས་ལས་ཁུངས་བཞིའི་ནང་ལོགས་ལ་ཡ་ཨ་ནི་གང་ལྟར་ཡིན་ཁེ་ལས་པ་གི་གཏན་འབེབས་གནང་བའི་དྲི་བ་འདི་གི་འདི་ཐོག་ལ་ལས་ཁུངས་ཀྱི་ང་ཚོ་ལས་ཁུངས་བཞི་གི་ངོས་ནས་ཡ་ཨ་ནི་དགོངས་ཚུལ་འདི་དང་ཨ་ནི་དོགས་འདྲི་དགོས་ཡ་དེ་དང་ཅིག་ང་ཚོའི་གི་ལན་དགོས་ཡ་དང་བཀའ་འདྲི་ཞུ་དགོས་ཡ་དང་འདི་ཚོ་ཚང་མ་གོ་བསྡུར་རིམ་པས་གནང་བའི་ཐོག་ནས་ཨ་ནི་གཏན་འབེབས་བཟོས་ཡ། དེ་འདྲའི་ཐོག་ནས་འདུག་བྱས་ནས་གང་ལྟར་ཡིན་ངེས་ད་ག་སོགས་ད་ལས་རིམ་ཐེངས་མང་པོ་ཅིག་གོ་བསྡུར་དང་དུས་ཚོད་མང་པོ་ཅིག་བཏང་བྱས་འདི་ཨ་ནི་དབྱིན་སྐད་དང་ཨ་ནི་བོད་སྐད་ནང་ལོགས་ལ་ཡ་ལམ་སང་ཁོ་རང་ཕབ་བསྒྱུར་ཡག་པོ་ཞུས་པའི་ཐོག་ནས་ཨ་ནི་ཅིག་ད་ཐེངས་མང་པོ་གཏན་འབེབས་བཟོས་པའི་ཐོག་ནས་ད་ད་ལྟའི་ཕྱིས་སུ་ལ་ཡ་ཨ་ནི་ས་གནས་འགོ་འཛིན་གྱི་ཚོགས་ཆེན་ཅིག་ལ་ཡ་ས་གནས་འགོ་འཛིན་ཚང་མ་ལ་ཡ་སྙན་སེང་རིམ་པས་ཞུས། དེའི་ཨ་ནི་སྙན་སེང་ཞུས་པའི་ཐོག་ནས་ཨ་ནི་ད་ད་ལྟའི་ཡོང་རྒྱུ་ད་ཏ་རིག་ག་སོགས་རེད་ཕྱི་ཚེས། དགོངས་དག་ཕྱི་ཟླ་2་པ་གི་ཕྱི་ཚེས་17་ནས་འགོ་བརྩམས་བྱས་ནས་རྒྱ་གར་ལྷོ་ཕྱོགས་ལ་ཨ་ནི་ཟབ་སྦྱོང་ཁག་ཐེངས་མ་གཉིས། དེ་ནང་བཞིན་གྱི་ད་ལྟ་དེ་སི་ལི་གུ་རི་ལ་ཐེངས་མ་གཉིས། དེ་ནས་སྤོན་ཊ་ལ་ཐེངས་མ་གཅིག་ལ་དྭགས་ལ་གཅིག་རྡ་རམ་ས་ལ་ལ་གཅིག་བྱས་བྱས་ལས་འགུལ་ཁག་བདུན་ཨ་ནི་སྤེལ་བའི་ཐོག་ནས་གང་ལྟར་ཡིན་ཨ་ནི་ཁྱིམ་ཐོ་ཞིབ་བཤེར་གནང་མཁན་གྱི་ཨ་ནི་གཞོན་སྐྱེས་ཁག་མང་པོ་ཅིག་ང་ཚོ་གི་ས་གནས་ག་བ་ག་ས་ནས་ཡ་ཨ་ནི་ཕྱོགས་བསྡུས་ཞུས་བྱས་ནས་ཨ་ནི་ཟབ་སྦྱོང་ཕུལ་བྱས་གང་ལྟར་ཡིན་ཨ་ནི་ཟབ་སྦྱོང་དཔེར་ན་འདི་འདྲས་ཀྱི་ཕུལ་ཐེངས་རེ་རེ་ལ་ཨ་ནི་ཉི་མ་གསུམ་བཞི་བྱས་བཞིན་དུ་ཕུལ་གྱི་ཡོད་རེད། འདི་ཕུལ་བྱས་ནས་ཨ་ནི་ཉི་མ་གསུམ་བཞི་གི་འདི་ཟབ་སྦྱོང་གྲུབ་པ་དང་དོ་བདག་འབྲེལ་ཡོད་ཨ་ནི་ཅིག་ས་ཁག་སོ་སོ་གི་ཨ་ནི་ཞིབ་བཤེར་གནང་མཁན་དེ་གའི་ས་གནས་སོ་སོ་ལ་ལོག་ཕེབས་པའི་སྐབས་ལ་ས་གནས་འབྱོར་བའི་འབྱོར་ནས་ཉི་མ་གསུམ་བཞི་ཨ་ནི་མ་འགྱངས་བ་ལ་ས་གནས་རང་ལ་དངོས་སུ་ཨ་ནི་ཞིབ་བཤེར་གནང་ཡག་བང་སྒྲིག་བྱས་ནས་གང་ལྟར་ཡིན་ཨ་ནི་ང་ཚོ་གི་ཅིག་ག་སོགས་རེད། ཅིག་དང་པོ་འགོ་བརྩམས་ནས་བཟུང་སྟེ་ལས་རིམ་བང་སྒྲིག་པ་ནང་བཞིན་བྱས་ནས་ད་ལྟའི་ཆ་ལ་ཨ་ནི་ཅིག་གི་ད་ཅིག་གོ་སྒྲིག་གི་ལས་རིམ་འདི་ཡག་ཐག་ཆོད་འགྲོ་བཞིན་འདུག་ཟེར་ཡིན་ཞེས་ཞུ་ཡ་ཡིན། ལགས་སེ། ད་ཁྱིམ་ཐོ་ཞིབ་བཤེར་དང་ནི་ད་མི་འབོར་ཞིབ་བཤེར་དེ་གཉིས་བར་ལ་ཅིག་ཁྱད་པར་དང་མ་འདྲ་ས་ག་རེ་ཡོད་རེད། ད་ལན་གྱི་ཅིག་ཁྱིམ་ཐོ་ཞིབ་བཤེར་དེ་ལ་དམིགས་བསལ་གྱི་ཁྱད་ཆོས་འདྲ་པོ་ཅིག་ག་རེ་གཟིགས་འདུག། ལགས་སོ་རེད། རྩ་བའི་ད་ད་ལྟ་གི་འདི་ཅིག་ ཁྱེད་རང་གིས་བཀའ་འདྲི་གནང་ཡ་དེའི་ཐོག་ལ་ཡ་རྩ་བའི་གི་ད་འདི་ཞེ་པོ་ཅིག་ད་ག་ཟེར་དགོས་རེད། ཁྱད་ལས་པ་དང་ཐད་ཀར་འབྲེལ་བ་ཡོད་པའི་ཐོག་ནས་འདི་ལ་ལན་ཕུལ་དགོས་ཡ་ཅིག་ལྟ་བུ་ཅིག་ཆགས་ཀྱི་འདུག་ད་ཡིན་ནའི་ང་རང་རང་ཉིད་ལྟ་བུ་ཅིག་ཡིན་ན་ཨ་ནི་ཅིག་དེ་ཁྱད་ལས་ཀྱི་ཨ་ནི་དེ་འདྲས་ཀྱི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཁྱད་ལས་ཀྱི་ག་ཟེར་དགོས་རེད། ད་གནས་སྟངས་དང་ཤེས་རྟོགས་གང་ཡང་མེད་ནི་ཡིན་ན་ཡང་ད་འབྲེལ་ཡོད་ཀྱི་ཨ་ནི་ལས་བྱེད་ཡིན་པའི་ཆ་ནས་འདི་ཐོག་ལ་ཡ་རོབ་ཙམ་ཞིག་གནས་ཚུལ་ཞུས་པ་ཡིན་ན། རྩ་བའི་གི་ཨ་ནི་ཅིག་ད་ལྟ་ཁྱིམ་ཐོ་ཞིབ་བཤེར་ཞུས་པ་ཡིན་ན་ཡང་གྲངས་ཐོ་བསྡུ་རུབ་དེ་རེད། མི་འབོར་གྲངས་བཤེར་ཞུས་པ་ཡིན་ན་ཡང་ཨ་ནི་གྲངས་ཐོ་བསྡུ་རུབ་རེད། ཡིན་ན་ཡང་འདི་ལ་ཁྱད་པར་ཆེན་པོ་ཅིག་ག་རེ་ཆགས་ཀྱི་རེད་ཞུས་པ་ཡིན་ན། དཔེར་ན། ང་ཚོས་ད་ལྟ་ཅིག་ཡོད་རེད་བ། མི་འབོར་གྲངས་བཤེར་ཞུ་དུས་སྐབས་ལ་ཡིན་ན་ཨ་ནི་འདི་གི་ད་ཅིག་མི་རེ་ངོ་རེ་གི་ཨ་ནི་གྲངས་ཐོ་དེ་ལེན་པའི་ཐོག་ནས་མི་གཅིག་གི་ཨ་ནི་གནས་ཚུལ་དེ་ལེན་པའི་ཐོག་ནས་གང་ལྟར་ཡིན་ད་བོད་མི་ཨ་ནི་ཅིག་བཙན་བྱོལ་ལ་ཡོད་ཐུབ་པ་ད་ལྟ་འབྲེལ་ཡོད་ས་གནས་ཨ་ནི་བལ་ཡུལ་དང་རྒྱ་གར་གཉིས་སུ་འབྲེལ་བ་ཆགས་བཞུགས་པའི་བོད་མི་ཚོ་གི་གནས་ཚུལ་དེ་ད་ག་རེ་ཡོད་པ་དེ་སྒྲུག་གནང་ཡ་དེ་རེད། ད་ཁྱིམ་ཐོ་གྲངས་བཤེར་ཞུ་དུས་སྐབས་ལ། དེ་གཙོ་བོ་གཞི་བཞག་ས་དེ་ཨ་ནི་མི་རེ་ངོ་རེ་མ་ཡིན་པ་ལ་ཁྱིམ་ཚང་རེ་རེ་མི་རེ་ག་ཟེར་དགོས་རེད། རེ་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 ལ་གཞི་བཞག་པའི་ཐོག་ནས་ཨ་ནི་ང་ཚོ་གི་ཨ་ནི་ཅིག་མར་གྲངས་བཤེར་ག་ཟེར་ཞིབ་བཤེར་གནས་ཚུལ་ལེན་པའི་ཐོག་ནས་ཨ་ནི་འདི་གི་གྲངས་ཐོའི་གནས་སྟངས་འདི་ཕྱོགས་བསྡུས་ཞུ་ཡ་དེ་རེད། དེའི་དབང་གིས་ཁྱད་པར་ཅིག་ག་རེ་བཟོ་གི་རེད་ཞུས་པ་ཡིན་ན། དཔེར་ན་ང་ཚོ་མི་རེ་རེ་གི་གནས་ཚུལ་ཅིག་མཁོ་སྒྲུབ་ཞུ་བའི་སྐབས་སུ་ད་མི་གཅིག་གང་ཟག་རང་ཉིད་གཅིག་ཡོད་པ་ཡིན་ན། མི་གཅིག་འདི་ད་ག་བ་ལ་ཡིན་ནའི་ད་ལྟའི་གི་མི་གཅིག་དེ་ལ་ཐོ་བརྒྱབ་པ་རེད། སང་ཉིན་མི་དེ་ཨ་ནི་ལྡི་ལི་ལ་ཕེབས་སྲིད་པ་རེད། ས་གནས་གཞན་པ་ལ་ཚོང་རྒྱག་ཕེབས་སྲིད་པ་རེད། སློབ་སྦྱོང་ཆེད་དུ་ཕེབས་སྲིད་པ་རེད། ག་བ་ཡིན་ནའི་ཕེབས་སྲིད་པ་རེད། འདི་གི་མི་རེ་རེ་གི་གནས་ཚུལ་འདི་ང་ཚོས་གི་མ་འོངས་པ་ལ་གནས་ཚུལ་ཉར་ཚགས་བྱེད་པའི་ཐོག་ནས་འདི་བདའ་འདེད་ཞུས་པའི་ཐོག་ནས་ཁོ་རང་ལ་མཐུན་འགྱུར་ག་རེ་སྦྱར་དགོས་ཀྱི་ཡོད་ནའི་རེད། ཁོ་རང་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ནའི་རེད། འདི་ཞིབ་རྟོག་བྱེད་ཡ་ལ་དཀའ་ངལ་ཞེ་པོ་ཅིག་ཆེན་པོ་ཅིག་དང་ཨ་ནི་སྤྱིར་བཏང་ང་ཚོས་གི་སྤྱི་ཚོགས་ཕར་ཚུར་ད་སོ་སོ་གི་ལས་དོན་སྣ་ཚོགས་ཀྱི་དབང་གིས་ག་བ་ག་ས་ལ་ཕེབས་ཀྱི་ཡོད་རེད། དེ་སོང་ཙང་འདི་གི་གནས་ཚུལ་མཁོ་སྒྲུབ་ཞུ་ཡ་དང་མཇུག་འདེད་ཞུ་ཡ་ཅིག་དང་གནས་ཚུལ་འདི་མ་འོངས་པ་ལ་ཕུགས་འཕེར་གྱི་ཉར་ཚགས་ཞུ་ཡ་ལ་ཏོག་ཙམ་དཀའ་ངལ་ཆེ་ཡོད་རེད། ཁྱིམ་ཐོ་གི་གྲངས་བཤེར་ཞུས་པའི་སྐབས་སུ་ལ་ཁེ་ཕན་གཅིག་ག་རེ་ཡོང་གི་རེད་ཞུས་པ་ཡིན་ན། ཁྱིམ་ཚང་གཅིག་འདི་ཨ་ནི་འདིའི་ནང་ལོགས་ལ་ཨ་ནི་གཅིག་ག་ཟེར་དགོས་རེད། ཁྱིམ་ཚང་གཅིག་འདི་གནས་ཡ་དེ་མི་སྒེར་ལ་བརྩིས་པ་ཡིན་ན་ཁྱིམ་ཚང་གཅིག་གི་གྲངས་ཐོ་ལེན་ཡ་དང་མ་འོངས་པ་ལ་གནས་ཚུལ་འདི་མཁོ་སྒྲུབ་ཞུ་ཡ་ལ་བརྟན་པ་གཅིག་དང་ཨ་ནི་འདི་གི་ཨ་ནི་གཅིག་ག་ཟེར་དགོས་རེད། ཕྱག་ལས་གནང་བསྡད་ཡག་ཅིག་དང་མ་འོངས་པ་ལ་འདི་གི་རྒྱབ་ལྗོངས་གནས་ཚུལ་འདི་བཞག་པའི་ཐོག་ནས་ང་རང་ཚོ་ངོས་ནས་འདིའི་ཐོག་ལ་ཡ་ཨ་ནི་མཐུན་འགྱུར་སྦྱར་དགོས་ཀྱི་ཡོད་ནའི་རེད། འདིའི་ཐོག་ནས་ཡོན་ཏན་ལེན་དགོས་ཀྱི་ཡོད་ནའི་རེད། ག་རེ་ཞུ་དགོས་ཡོད་ནའི་ཁྱིམ་ཚང་གཅིག་གི་གཞི་བཞག་པའི་ཐོག་ནས་འདིའི་གི་ནང་ལོགས་ནས་ཁྱིམ་ཚང་འདི་དང་འབྲེལ་བ་ཆགས་པའི་གི་ད་ཁྱིམ་ཚང་གི་གཙོ་བོ་སུས་འགན་འཁྱེར་གྱི་ཡོད་རེད། ནང་ལ་མི་ག་ཚོད་ཡོད་རེད། སྤུ་གུ་བུ་ཕྲུག་ག་བ་ལ་ཡོད་རེད། གནས་སྟངས་དཀའ་ངལ་ག་རེ་འཕྲད་སོང་། བཟང་ང་ཡར་རྒྱས་ག་རེ་འགྲོ་སོང་། འདི་ཚང་མ་ཞིབ་འཇུག་བྱས་ལ་ཁྱིམ་ཐོ་ཞིབ་བཤེར་བྱེད་དུས་ག་ལ་ཏོག་ཙམ་ཅིག་གི་ང་ཚོ་གི་སྟབས་བདེ་ཅིག་དང་ཕུགས་ལ་བརྟན་པ་ཡོང་ཡ་གི་རེ་བ་དེ་འདྲ་ཅིག་བཅངས་ཐུབ་ཀྱི་ཡོད་ཞུ་ཡ་ཡིན། ལགས་སེ། ད་ད་ལན་གྱི་ཁྱིམ་ཐོ་གྲངས་བཤེར་ད་གོ་སྒྲིག་གནང་མཁན་ལྷན་ཁང་བཞི་གི་ངོས་ནས་ད་ཁོ་རང་ཚོ་ལ་ད་ལྟ་བར་དུ་ད་གྲངས་ཐོ་གང་ལ་གང་འཚམ་ཅིག་ཡོད་ཀྱི་རེད། ཡིན་ནའི་ད་ཅིག་ད་ལན་གྱི་ཁྱིམ་ཐོ་ཞིབ་བཤེར་དེ་གནང་བ་ཡིན་ན། ཁོ་རང་ཚོ་མ་འོངས་པ་ལ་ད་སྤྱི་ཚོགས་ཞབས་ཞུ་དང་དེ་ཚོའི་སྐོར་ལ་ཅིག་ཕྱག་ལས་གནང་ཕྱོགས་ཐད་ནས་ཅིག་ཐུགས་ཕན་ཅིག་སྣོན་པ་འདྲ་པོ་ག་རེ་གསོ་གི་རེད། རེད་ལ། ད་ད་ཅི་གོང་དུ་བཀའ་མོལ་ལྷང་ཙམ་ཞུས་པ་ནང་བཞིན་རེད། ད་ལྟ་དཔེར་ན་ང་ཚོ་གི་ཚང་མས་ཀྱི་ད་མཁྱེན་གསལ་རེད། སྤྱི་ཚོགས་གཅིག་ད་ཚགས་ཚུད་པོ་གཅིག་དང་ཡག་པོ་གཅིག་ཡོང་བ་ལ། ཨ་ནི་དེ་ལ་ཡ་སྤྱི་ཚོགས་འདིའི་ནང་ལོགས་ལ་ཨ་ནི་གཅིག་གི་ཤེས་ཡོན་གྱི་གནས་སྟངས། དེ་ནང་བཞིན་གྱི་སྤྱི་ཚོགས་འདི་གི་ནང་ལོགས་ཀྱི་ཨ་ནི་འཚོ་བའི་གནས་སྟངས། འདི་གི་ཁྱིམ་ཚང་གི་འཆམ་མཐུན། སྤྱི་ཚོགས་ཁོ་རང་གི་འཆམ་མཐུན། དེ་ནང་བཞིན་གྱི་རིག་གཞུང་གི་ཨ་ནི་དཔེ་གཏིང་ཟབ་དང་རིག་གཞུང་གི་ཤེས་རྟོགས་གནས་སྟངས། ཨ་ནི་ཆོས་ཡིན་ནའི་རེད། རིག་གཞུང་ཡིན་ནའི་རེད། འདི་འདྲའི་ཐོག་ལ་ཡང་གོ་རྟོགས་དང་ཨ་ནི་གཅིག་གི་ཉམས་ལེན་དང་ཨ་ནི་གཅིག་འབྲེལ་ལམ་དང་དེ་ཚོ། དེ་ནང་བཞིན་གྱི་མི་མང་དང་སྤྱི་ཚོགས་ཁྱིམ་ཚང་ག་རེ་ཡོད་པ་ཡིན་ནའི་འདི་གི་འཕྲོད་བསྟེན་གནས་ཚུལ་མང་པོ་ཞིག་རག་ལས་ཀྱི་ཡོད་དུས་ག་ལ། ད་རིང་གི་ང་ཚོ་གི་ཨ་ནི་གཅིག་ཁྱིམ་ཐོ་ཞིབ་བཤེར་གྱི་འདིའི་བརྒྱུད་ནས་ཨ་ནི་གཅིག་ད་ལྟ་ང་ཚོ་ལྷན་ཁང་བཞི་དང་ཐད་ཀར་འབྲེལ་བ་ཡོད་པའི་གི་ཕྱག་ལས་གནང་བདེ་པོ་ཡོང་བའི་ཆེད་དུ་གི་ཨ་ནི་འབྲེལ་བ་ཆགས་པའི་གི་ཨ་ནི་བཀའ་འདྲི་ཞུ་ཡ་དང་དེ་ནས་ལན་ཨ་ནི་ཞུས་པའི་ཐོག་ནས་ཨ་ནི་ང་ཚོ་གི་གནས་ཚུལ་ཕྱོགས་སྒྲུབ་བྱས་གྲངས་ཐོ་ཕྱོགས་སྒྲུབ་ཞུས་པའི་ཐོག་ནས་ཏན་ཏན་ད་དཔེར་ན་ང་ཚོ་ལྷན་ཁང་སོ་སོ་ལ་ཡ་ཨ་ནི་གཅིག་འདིའི་ཐོག་ནས་མ་འོངས་པ་ལ་ཕྱག་ལས་ཞེ་དྲག་གི་གནང་བསྡད་ཡ་ཅིག་དང་ད་ལྟའི་གི་སྔོན་མ་གི་ང་ཚོ་གི་གནས་ཚུལ་ད་གང་ལྟར་གྱི་གྲངས་ཐོ་གང་ཡོད་པ་འདི་ལས་ད་དུང་དེ་ཚགས་ཚུད་པོ་ཡོང་བྱས་འདིའི་ཐོག་ནས་ཅིག་ང་ཚོས་ད་ག་ཟེར་དགོས་རེད། གྲངས་ཐོ་འདི་ཁ་གསལ་པོ་མེད་པ་ཁ་གསལ་བཏང་ཡ་ཅིག་དང་ཨ་ནི་ཅིག་ཆད་ལྷག་ཡོད་པ་འདི་ཕར་འགྲིག་པ་ལ་སོགས་པ་དང་མ་འོངས་པ་ལ་ཡིན་ན་ཡང་ཨ་ནི་ཅིག་རྨང་གཞི་བཞག་ས་ཅིག་ཐོག་ནས་ཨ་ནི་ཅིག་ང་ཚོས་ཀྱི་ཅིག་མི་མང་བདེ་སྡུག་ཨ་ནི་ག་ཟེར་དགོས་རེད། སྤུས་ཀ་ཚང་པའི་ཐོག་ནས་ལྟ་ཐུབ་ཡས་ཀྱི་ཞུ་ཐུབ་ཡས་ཀྱི་གནས་ཚུལ་ཅིག་ཡོད་པའི་ཆ་ནས་ལྷན་ཁང་ཚང་མ་ལ་ང་ཚོ་གོ་བསྡུར་མང་པོ་ཞུས་པའི་ཐོག་ནས་ཨ་ནི་ཅིག་ད་ག་ཟེར་དགོས་རེད། གནས་ཚུལ་མང་པོ་ཅིག་ད་རིང་འདི་ལ་སྤུངས་བྱས་བྱས་ནས་ལེན་ཐུབ་ཡས་ཀྱི་འབད་བརྩོན་ཞུ་བསྡད་ཀྱི་ཡོད་ཞུ་ཡ་ཡིན། ལགས་སེ། ད་ད་ལན་གྱི་ཁྱིམ་ཐོ་གྲངས་བཤེར་གྱི་ད་ལས་གཞི་དེ་ད་ལོའི་སྤྱི་ཟླ་3་པ་ཟླ་མཇུག་བར་དུ་ད་དེ་བར་དུ་སྤེལ་ན་ད་དེ་དུས་མཇུག་སྒྲིལ་གྱི་ཡོད་ས་རེད། དེ་ཡིན་དུས་ཀྱི་ད་སྤྱིར་བཏང་ཁྱིམ་ཐོ་དང་དེ་ཚོ་ཚང་མ་ད་དུས་ཚོད་ཀྱི་འགྱུར་བ་དང་བསྟུན་ནས་ད་སྣོན་པའི་ཁ་སྣོན་བརྗོད་དགོས་ཡ་དང་དེ་འདྲ་ཅིག་གནས་སྟངས་ཆགས་ཡོང་དུས་ཀྱི་ད་མ་འོངས་པ་ལ་ཁྱེད་རང་ཚོ་གི་ད་ཁྱིམ་ཐོའི་གྲངས་བཤེར་གྱི་ད་ལས་གཞི་དེ་ཅིག་ལོ་འགའ་ཞིག་གི་རྗེས་ལ་ཡང་བསྐྱར་ཅིག་གསར་དུ་སྤེལ་ཡ་གི་དེ་འདྲ་འཆར་གཞི་ཡོད་ན། ཡང་ན་ད་ད་ལན་གྱི་ཅིག་སྤྱི་ཟླ་3་པ་གི་ཟླ་མཇུག་ལ་ཁྱེད་རང་ཚོ་གི་ལས་གཞི་དེ་སྤེལ་ཚར་བའི་རྗེས་ལ་ཅིག་ད་ལས་བསྡོམས་འདྲ་པོ་ད་ཅིག་སྙན་ཐོ་འདྲ་དེ་འདྲ་འདོན་ཡ་གི་འཆར་གཞི་ཡོད་ན། ལགས་རེད། ད་ལྟ་ང་ཚོ་གི་རྩ་བའི་གི་ད་ཅི་གོང་དུ་ཞུ་བ་ནང་བཞིན་རེད། དང་པོ་བང་བསྒྲིགས་ནས་བྱས་ནས་སྦྱོང་བརྡར་ཕུལ་ཡ་དང་། དེ་ནས་ས་གནས་ལ་ཡ་ཞིབ་བཤེར་གནང་མཁན་ཚོ་དངོས་སུ་ཕེབས་པའི་ཐོག་ནས་ཨ་ནི་གྲངས་ཐོ་ལེན་པའི་ཐོག་ནས་གང་ཅི་འདིའི་ལས་དོན་འདི་ཨ་ནི་མི་མང་རྩ་ནས་ཨ་ནི་གནས་ཚུལ་གྲངས་ཐོ་ཞུ་ཡ་དེའི་ཐོག་ལ་ཨ་ནི་ཅིག་ག་ཚོད་རེད། གནས་ཚུལ་ཞིབ་བཤེར་ཞུ་ཡ་དེའི་ཐོག་ལ་ཡ་སྤྱི་ཟླ་3་པ་གི་ཟླ་མཇུག་བར་དུ་ལ་ང་ཚོ་ཚོད་དཔག་འདི་དེ་འདྲའི་ཅིག་ལ་ད་ག་ལ་གང་འཚམ་མཇུག་སྒྲིལ་གྱི་ཡོད་རེ་བ་ཡོད། ཡིན་ན་ཡང་ང་ཚོ་གི་དེ་ག་རང་ལ་3་པ་གི་ཟླ་མཇུག་རང་ལ་ཚར་དགོས་ཀྱི་རེད་ཟེར་བཞིན་དེ་འདྲའི་ང་ཚོ་གི་ཞུ་ཐུབ་ཡ་ཅིག་མི་འདུག་འདི་ཡང་ཅིག་ག་ཚོད་རེད། གནས་ཚུལ་ཅིག་མཁོ་སྒྲུབ་ཞུ་བའི་སྐབས་སུ་ལ་ཡང་སྐབས་སྐབས་ཀྱི་གནས་ཚུལ་ཅིག་ང་ཚོ་ཚང་མས་ཀྱི་གཟིགས་ཀྱི་གཟིགས་ཀྱི་ཐོག་ནས་ཨ་ནི་སྤྱི་ཟླ་4་པ་ལས་འགྱངས་སྲིད་པ་རེད། ཡིན་ན་ཡང་འདི་མཇུག་སྒྲིལ་བའི་སྐབས་སུ་ལ་གང་ལྟར་ཡིན་ང་ཚོ་གི་གནས་ཚུལ་ཅིག་ད་ཆ་ཚང་ཅིག་ད་རག་ཐུབ་ཡས་ཀྱི་རེ་བ་ཆེན་པོ་ཡོད། འདི་ཁྱད་ལས་པ་གི་ལམ་སྟོན་པའི་ཁོ་རང་མཉམ་ཞུགས་དུས། ད་ལྟའི་ཆ་ལ་ཅིག་ང་ཚོའི་གི་ལོ་ག་ཚོད་རེད། ལོ་5་བར་དུ་གནས་ཚུལ་འཕར་མ་དེ་ག་རང་དང་འབྲེལ་བའི་ཐོག་ནས་ཞུ་དགོས་བྱེད་ཀྱི་རེད་དྲན་གྱི་མི་འདུག་གང་ཡིན་ཞུས་པ་ཡིན་ན་དེ་ག་རང་གི་གནས་ཚུལ་འདི་གི་སྤྱི་བཏང་གི་རྩ་གཅིག་ང་ཚོ་གི་འཛམ་གླིང་སྤྱི་གི་ཅིག་གི་དཔེར་ན་ང་ཚོ་གནས་ཡུལ་རྒྱལ་ཁབ་འདྲ་བོ་བྱས་པ་ཡིན་ནའི་རེད། རྒྱ་གར་འདྲ་བོ་ཡིན་ནའི་རེད། དེ་ནང་བཞིན་གྱི་ཉམས་མྱོང་མང་པོ་བལྟ་ཡོང་དུས་ཉམས་མྱོང་དང་འདུག་སེ་ང་ཚོ་གིས་ཅིག་དོ་སྣང་བྱེད་ཡོང་དུས་སྐབས་ལ་ལོ་5་གི་གནས་ཚུལ་ནང་ལོགས་མཁོ་སྒྲུབ་བྱས་ནས་ཨ་ནི་འགྱུར་བ་ཅིག་རན་པོ་འདྲ་བོ་ཅིག་ང་ཚོ་གིས་གནས་ཚུལ་ཅིག་བཞག་ཆོག་ཡ་ཅིག་ཞིབ་བཤེར་བྱས་པའི་ཐོག་ནས་གྲངས་ཐོའི་གནས་སྟངས་འདི་ལ་བློ་བཅོལ་ཆོག་ཡ་འདྲ་བོ་ཅིག་ལོ་5་རྗེས་ནས་ཨ་ནི་ཡང་ཅིག་གནས་ཚུལ་ཅིག་འགྱུར་བ་འགྲོ་ཡོང་དུས་སྐབས་ལ་ཨ་ནི་ཞིབ་བཤེར་གྱི་ཐོག་ནས་ཡང་གྲངས་ཐོའི་གི་གནས་སྟངས་འདི་ལ་ཡང་ཨ་ནི་བསྐྱར་ཞིབ་བྱེད་དགོས་ཡ་དུས་ཚོད་ཅིག་ཤར་སྲིད་རེད་དྲན་གྱི་འདུག་དེ་སོང་ཙང་དེའི་དུས་དེའི་སྐབས་དུས་ཚོད་ལ་ང་ཚོ་གི་ཏན་ཏན་རང་ཁྱིམ་ཐོ་ཞིབ་བཤེར་ཡིན་ནའང་ཡིན་ནའི་རེད། ཡང་ང་ཚོ་གི་ཡང་ཅིག་གང་ལྟར་ཡིན་གྲངས་ཐོའི་གི་གནས་སྟངས་ཐོག་ལ་ཡང་བསྐྱར་ཞིབ་ཞུ་དགོས་ཀྱི་དུས་ཚོད་ཏན་ཏན་མ་འོངས་པ་ལ་ཤར་གྱི་རེད་བསམ་གྱི་འདུག་ང་ཚོ་འདི་འདྲའི་བང་སྒྲིག་བསྡད་ཀྱི་ཡོད། ད་ལྟའི་ཆ་ལ་ང་ཚོས་ཀྱི་ད་གང་ལྟར་ཡིན་སྤྱི་ཟླ་3་པ་ཟླ་མཇུག་གམ་སྤྱི་ཟླ་4་པ་ལ་མཇུག་སྒྲིལ་བའི་ཐོག་ནས་གང་ལྟར་ཡིན་འདིའི་ཐོག་ནས་གནས་ཚུལ་མང་པོ་ཅིག་རྒྱུས་ལོན་ཐོབ་པའི་ཐོག་ནས་འདི་གི་ཡང་ཅིག་སྙན་ཐོ་ཅིག་ཏན་ཏན་རང་གསལ་བོ་གསལ་རྐྱང་ཅིག་ཨ་ནི་ད་བཞེངས་ཐུབ་རེད་ཅེས་ཞུ་ཡ་ཡིན། ལགས་སེ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། གོང་དུ་ང་ཚོས་བཅར་འདྲི་ཞུ་ས་ནི་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་འཕར་བྱམས་པ་ཕུན་ཚོགས་ལགས་རེད། བྱམས་པ་ཕུན་ཚོགས་ལགས་ནས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་ནས་ཁྱིམ་ཐོ་ཞིབ་བཤེར་སྐོར་ནས་ངོ་སྤྲོད་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།